ཕལ་ཆེར་བདུན་ཕྲག་གཉིས་གོང་ཡིན་པ་ཡོད། ཁོས་ཨ་ནི་བོད་ལ་ཉེ་ཆར་རང་ཅིག་ཕྱིན་པ་ཡིན། ཨ་ནི་ཇོ་ཁང་གི་མདུན་ལ་ཡ་བོད་པ་ཚོས་བརྐྱངས་ཕྱག་འཚལ་ནས་ཕྱག་འཚལ་ནས་དད་པ་ཞེ་པོ་བྱས་འདུག་བསྡད་ཀྱི་འདུག་དེའི་འཁྲིས་ད་ག་བཅིངས་འགྲོལ་དམག་མི་དམག་ཆས་གོན་མེ་མདའ་འཁྱེར་བྱས་དེ་བས་ཁོ་རང་ཚོ་ལུས་རྩལ་རྩེད་དེ་རྒྱ་སྐད་སྐད་རྒྱབ་བྱས་འོ་དེ་འདྲ་བྱེད་ཀྱི་འདུག་ཨ་ནི་བར་སྐོར་ཅིག་ཕྱིན་པ་ཡིན། བོད་པ་ཚོས་དད་པ་བྱས་བྱས་སྐོར་ར་གཡས་སྐོར་ཡ་བར་སྐོར་འདུག་ཁ་འདོན་འདྲ་བྱས་འགྲོ་བསྡད་ཀྱི་འདུག་རྒྱ་མི་དམག་མི་མེ་མདའ་འཁྱེར་བྱས་གཡོན་སྐོར་ཚུར་ཨེ་ཨར་ཨེ་ཨར་ཟེར་ནས་སྐད་རྒྱབ་བྱས་ཚུར་ཡོང་གི་འདུག་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་གཏོར་བཤིག་བཏང་མཁན་དེ་གུང་ཁྲན་ཏང་གི་དམག་མི་དེ་རེད་ཤག་ཁོ་དེ་འདྲ་ཟེར། ཁོ་རྒྱ་མི་རེད་ད། ཁོ་དེ་འདྲ་ཟེར་གྱི་འདུག་ཙང་ད་ང་ཚོ་དངོས་གནས་དྲང་གནས་ཀྱི་བདེན་པའི་རྣམ་པ་རུ་ཁོ་ཇེ་གསལ་ཇེ་གསལ་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དེ་བོད་མི་རིགས་ཀྱི་སྟོབས་ཤུགས་རེད། ཤེས་སོང་ང་། ང་ཚོ་ཞབས་འདྲེན་ཞུ་མཁན་ཁ་ཤས་ཁ་ཤས་ཡོང་གི་ཡོད་རེད། དེ་ང་ཚོ་མཐོང་དགོས་ཡ་ཅིག་རེད། མ་འོངས་པ་ལ་ཡང་ང་ཚོ་དེ་འདྲའི་ག་ཚད་ཡིན་ནའི་ད་མ་ཡོང་ཡ་ཅིག་གི་ཐབས་ཤེས། ཁ་སང་མི་གི་གཞིས་ཆགས་ལ་ངས་དེ་ལབ་རྒྱུ་བྱུང་། ང་ཚོ་གཞིས་ཆགས་ནང་ལོགས་ལ་མི་སྐྱོ་པོ་དེ་འདྲ་ལྷག་བསྡད་ཡོད་རེད། ཁུ་སྐྱོ་ཁུ་སྐྱོ་ལ་ཡ། ད་དེ་ཚོའི་གྲས་དེ་ང་ཚོའི་སྤྱི་ཚོགས་དེ་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཡིན། སྤྱི་ཚོགས་ཅིག་འཛུགས་སྐྲུན་བྱེད་ཀྱི་ཡོད་རེད། ཅིག་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཅིག་ཡིན་པའི་སྐད་ཆ་རེད། ཨ་ནི་སྐྱོ་པོ་དེ་ཚོའི་གྲས་ལ་ལྟ་རྟོག་བྱེད་མཁན་མེད་པ་ཞིག་ལྷག་བསྡད་ན་དཔེ་ཐབས་སྐྱོ་པོ་རེད་ད་ཟེར་ནས་ཁ་སང་མི་གི་འདུག་སེ་ལབ་རྒྱུ་བྱུང་། བྱས་ཙང་ང་རང་ཁྱེད་རང་ཚོ་ཆ་བཞག་ནས་ཅིག་དེ་ཡང་དེའི་སྐོར་བོད་པ་ཞབས་འདྲེན་ཞུ་མཁན་དེ་ཚོའི་གྲས་དེ་ཤེས་པ་བྱས་བྱས་དེ་འདྲས་མ་ཡོང་ཡག་གི་ཅིག་དངོས་དང་བརྒྱུད་པའི་ཐོག་ནས་ཅིག་ག་རེ་ཐབས་ཤེས་བྱས་འདུག་དེ་བྱེད་དགོས་རེད། གལ་ཆེན་པོ་རེད། ཁྱེད་རང་ཚོ་ངོས་ནས་པྲོ་ཕེ་ཤ་ནལ་ཡིན་ཞེས་ཡང་དྲང་པོ་དང་ཟེར་དེ་ཚོའི་གྲས་དེ་ཡང་པྲོ་ཕེ་ཤ་ནལ་མེད་པ་བཟོ་བྱས་བྱས་ནས་ཡག་པོ་ཡོད་མ་རེད་པ། དངོས་གནས་རང་དྲང་པོ་དྲང་བཞག་བདེན་པ་བདེན་ཐུག་དགོས་རེད། འཛམ་བུ་གླིང་འདི་སྒང་གི་དཔལ་འབྱོར་དཀའ་ངལ་འདི་དེ་ངས་ངོ་ཤེས་པ་འདི་འདྲ་ལ་ཁ་ཤས་སྐད་ཆ་དྲིས། དེ་དཔལ་འབྱོར་དཀའ་ངལ་ཡོང་ཡག་གི་རྒྱུ་རྐྱེན་རུ་ག་རེ་ག་རེ་རེད་ལབ་དུས་གྷི་རི་ཌི་ཟེར་གྱི་འདུག་བ། འདོད་རྔམ་གཅིག་ཟེར་གྱི་འདུག་བ། ཨ་ནི་སྤེ་ཀུ་ལེ་ཤན། དངོས་ཡོད་གནས་ཚུལ་ཞིག་མ་ཤེས་པ་ད་ཧ་གཅིག་ཡ་ཅ་ཚོང་གི་ཡོང་ཡག་དོན་དག་ལ་ཡ་ད་སྐད་ཆ་སྒྲོ་བཏགས་ནས་ཅི་བཤད་བཤད་པ་དེ་ཚོའི་གྲས་དེ་བཤད་ཀྱི་འདུག་བ། ཨ་ནི་ཨིག་ནོ་རན་སི་གི་གནས་ཚུལ་མ་ཤེས་པ། ཕྱོགས་ཡོངས་ཀྱི་གནས་ཚུལ་མ་ཤེས་པའི་ཐོག་ནས་བྱུང་བ་རེད། དེ་འདྲ་བཤད་ཀྱི་འདུག་བྱས་ཙང་ཀ་ད་དེ་ཚོའི་གྲས་དེ་ཁོ་པྲོ་ཕེ་ཤན་ཞིག་ཕ་གི་ལག་ཤེས་ལག་རྩལ་ལ་དེ་འདྲ་ཞེ་པོ་ཅིག་ཡོད་དེ་ངས་ཕ་གི་ཁ་ཐུག་ཁ་ཐུག་གི་སྦྱོང་བརྡར་ཞེ་དྲག་ཡོད་པ་ཡིན་ནའི་རྩ་བའི་ལྷག་བསམ་འཁྱེར་སོ་དང་ཅིག་རྩ་བའི་ཅིག་ཕྱོགས་ཡོངས་ཀྱི་ཧོ་ལི་སི་ཊིག་བིའུ་དེ་འདྲ་མེད་པ་ཡིན་ན་གྱོང་རག་གི་འདུག་ག་ས་ཧོ་ལི་སི་ཊིག་བིའུ་ཡོང་ཡག་ལ་ཡ་ད་སངས་རྒྱས་པའི་ལྟ་གྲུབ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ཞེ་པོ་ཅིག་རེད། དེང་སང་འདི་ག་ས་former President Kennedy, Kennedy མ་ག་ས་དེ་Clinton ཅིག་གསུང་བཤད་ཅིག་བིས་མཐོང་སོང་ནི་ཨིན་ཊར་ཌི་པེན་ཌེན་སི་ཟེར་བཤད་ཀྱི་འདུག་ག་ད་འདི་ཡིན་དེ་ང་ཚོ་ནང་པ་སངས་རྒྱས་པས་ད་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ད་ལོ་སྟོང་ཕྲག་རིང་ལ་ཡ་ཨིན་ཊར་ཌི་པེན་ཌེན་སི་ཟེར་དེ་བཤད་བསྡད་ཀྱི་ཡོད་རེད། དེ་ཚོའི་གྲས་དེ་ཞེ་པོ་ཅིག་འདུག་ག་ཕན་ཐོགས་འདུག་ག་ང་རང་ཚོ་མི་སུ་ཡིན་ནའི་ཅིག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་འདི་གི་ལྟ་གྲུབ་རུ་ཏོག་ཙམ་བརྗོད་པ་ཡིན་ན་དེ་ཆོས་སྐད་ཆ་གང་མ་རེད། ཁོ་དངོས་ཡོད་གནས་ཚུལ་རྟོགས་ཡ་ལ་ལྟ་སྟངས་དེ་འདྲ་བྱུང་ན་ཞེ་པོ་ཕན་ཐོགས་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་དེ་ཚོའི་གྲས་དེ་གང་ལྟར་ཁྱེད་རང་ཚོ་དོ་སྣང་བྱེད་དགོས་པ་རེད། བྱས་ཙང་ད་ད་དུང་སྙིང་པོ་དེ་ངས་ཡང་འདི་ཁྱེད་རང་ཚོར་ལབ་ཡ་དེ་རིམ་པ་དང་པོ་དེ་བོད་པ་ཅིག་ཡིན་པའི་ངོས་ནས་སོ་སོ་སྤོབས་པ་བྱེད་པ་རེད། ང་བོད་པ་ཡིན་བསམ་པ་དེ་གི་སེམས་ནང་ལ་ཡ་སྤོབས་པ་ཡོད་པ་བྱེད་ཡ་དེ་ཞུམ་མ་བསྡད་པ་བྱས། ང་བོད་པ་ཡིན། ད་སྐྱབས་བཅོལ་བ་ཡིན། སྐྱབས་མེད་མགོན་མེད་ཡིན་བསམ་པ་དེ་མ་བྱེད་པ་བྱས། ང་ཚོ་བོད་པ་ཟེར་དུས་ལོ་སྟོང་ཕྲག་རིང་ལོ་རྒྱུས་ཡོད་མཁན་ཅིག་དངོས་གནས་སེན་ཊྲལ་ཨེ་ཤི་ཡའི་ནང་ལོགས་དངོས་གནས་རང་ཁོ་ཕ་གི་བྱས་རྗེས་ཡོད་པའི་མི་རིགས་ཅིག་ཡིན་བསམ་པ། འདས་པའི་ལོ་60འི་ནང་ལ་ཡང་བོད་པས་ཞབས་འདྲེན་ཞུས་མེད། བོད་པས་དངོས་གནས་དྲང་གནས་ཀྱི་ཕ་གི་རང་ཚུགས་ཟིན་པ་ཞིག་བསྡད་ཡོད་པ་དེ་ཤེས་པའི་ཐོག་ནས་སོ་སོ་སྤོབས་པ་བྱས་ཅིག་གལ་ཆེན་པོ་རེད་ཤག་དེ་ནས་ང་ཚོ་བཙན་བྱོལ་བ་ཞིག་ད་ཡོད་བསྡད་པ་དེ་དེ་ང་ཚོ་རང་དབང་ལུང་པའི་ནང་བསྡད་དེ་ཡོད་རེད། ང་ཚོ་རང་དབང་གོ་སྐབས་ཡོད་རེད། རང་དབང་ཡོད་པ་ཡིན་དུས་ཙང་ནས་ཅིག་ལས་རིགས་ག་རེ་བྱེད་དགོས་བྱུང་ནའི་གོ་སྐབས་ཡོད་རེད། སོ་སོས་འཇོན་ན་ཙང་ད་ཁྱེད་རང་ཚོ་དེའི་ནང་ནས་ཡ་ཅིག་ཡ་ག་སོ་རེད། ཅིག་སྤྱི་ཚོགས་ནང་ནས་ད་ཡ་ཅིག་སོ་སོ་ཤེས་ཡོན་ཡོད་པ་བྱས་ཨེ་ནི་སོ་སོ་འབད་རྩོལ་བྱས་ཨེ་ནི་ལམ་འགྲོ་ཡི་རེད། དེ་འདྲའི་ཕྱོགས་མང་པོ་ཅིག་གི་གནས་ཚུལ་འོག་ནས་ད་ཅིག་ལྟེ་བའི་དཀྱིལ་གྱི་གཟུགས་བཟང་ཅིག་ཆགས་ཅིག་ཡོང་གི་ཡོད་རེད། ཇི་ཙམ་གྱིས་སོ་སོ་ངོས་ནས་ཅིག་ཏོག་ཙམ་གོ་སྐབས་རུ་ཡོད་བསྡད་པ་དང་ཅིག་བྱེད་ཐུབ་ཡག་ཅིག་བྱུང་པའི་ཚོད་ཀྱིས་ལས་འགན་ཅིག་སླེབས་ཡོང་གི་ཡོད་རེད། ཤེས་སོང་ང་། ང་ཚོ་གཞིས་ཆགས་ནང་ཡོད་དེ་ངས་སྐྱོ་པོ་ཅིག་གི་ལྷག་བསམ་དང་སེམས་ཤུགས་ཡོད་ནས་བྱེད་ཡག་གི་མི་འདུག་བ། ད་ཁྱེད་རང་ཚོ་བཟོ་རོགས་ཅིག་སོ་སོའི་ཅིག་འགྲོ་སྟངས་རུ་ག་གང་འཚམ་ཅིག་དཔེ་ཧྲ་ཏག་ཏག་ཆགས་ཅིག་ཏོག་ཙམ་ཞིག་ད་ལས་ཀ་རུ་བྱེད་ཐུབ་ཡག་གི་ཆ་རྐྱེན་རུ་ཡོད་པ་དང་དེ་ཡོང་པའི་ཁ་ཐུག་ལ་ད་འགན་འདི་མ་བྱེད་པ་བྱས་སོ་སོ་རང་མགོ་གང་ཐོན་བསམ་བློ་བཏང་པ་ཡིན་ན། བོད་རྒྱ་ཆེའི་མི་མང་། གཞིས་ལུས་རྒྱ་ཆེའི་མི་མང་ང་ཚོར་རེ་བ་རུ་བཅོལ་ཞིང་བལྟས་བསྡད་མཁན་དེ་དེ་ག་དྲན་གྱི་རེད། བོད་མི་བཙན་བྱོལ་བ་དེ་དེ་ད་བོད་སྤྱི་པའི་དོན་དག་བསམ་བློ་ཞིག་བཏང་གི་མི་འདུག་རང་མགོ་གང་ཐོན་ཞིག་འགྲོ་གི་བསམ་ འདིར་ཅིག་དྲན་པ་ཡིན་ན། ཨ་ནི་ཁོ་ཚོ་བློ་ཕམ་དགོས་རེད་བ། ལས་རྒྱུ་འབྲས་ཆ་བཞག་ནས་མ་འགྲིག་པ་རེད་བ། ཨ་ནི་བཙན་བྱོལ་བ་ཆ་བཞག་ནས་ང་ཚོ་བཙན་བྱོལ་བ་ག་ལ་གང་འཚམ་ཞིག་ཡང་ད་ཡོད་བསྡད་པ་དེའི་ནང་ནས་མང་པོ་ཞིག་དཀའ་ངལ་ནང་བསྡད་དེ་ཡོད་རེད་མ་གཏོགས་གྲ་སྒྲིག་གང་ཡང་མ་རེད། ཙང་ད་དེའི་དེ་ཤེས་པ་བྱས་བྱས་ཁྱེད་རང་ཚོ་དམིགས་བསལ་གྱི་ད་འགན་ཅིག་ཡོད་བསམ་པ་ཞིག་བྱས། ད་འགན་དེ་འཁྱེར་ནས་ད་དངོས་སུ་ལག་ལེན་བཀལ་ག་རེ་བྱས་ཡོད་རེད་ཟེར་ན། ད་ལྟ་ཁྱེད་རང་ཚོ་དེ་ཅིག་གང་ལྟར་ག་སོ་ཨེག་ཤན་དེ་ཅི་ཟེར་འདྲ་གོ་བསྡུར་བྱས་འདུག་ག་ད་དཔེ་མི་སྲིད་པ་ཡག་པོ་རེད། ད་ཁྱེད་རང་ཚོའི་ངོས་ནས་ཅིག་སྤྱི་ཚོགས་ནང་ལ་ཡང་ཅིག་བོད་ཀྱི་ཕན་པ་རུ་བྱེད་ཡ། ཡང་ཅིག་སོ་སོ་ཡིན་གཅིག་མིན་གཅིག་བོད་པ་བཙན་བྱོལ་བ་གཅིག་པོ་ནང་བསྡད་དགོས་མ་རེད། ཁོ་རང་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་སོ་སོ་སོའི་ས་ཆ་ནང་ལ་ཡང་ཅིག་བོད་པའི་ཅིག་ག་སོ་རེད་མིང་བཟོ་ཡ་རོ། ཅིག་བོད་པའི་མིང་ཐོན་ཡ་བཟོ་རོ། ཡང་དེ་འདྲ་འདྲ་ག་རེ་བྱས་འདུག་ག་ཨ་ནི་དཔལ་འབྱོར་ནང་དང་ཅིག་ཁྱེད་རང་ཚོ་དེ་འདྲ་དཔལ་འབྱོར་གྱི་གཞི་རྩའི་ནང་ནས་ཅིག་ལས་ཀ་རུ་ཏོག་ཏོག་བྱེད་ཐུབ་ཡ་ཡོད་ན། ཅིག་ཁྱེད་རང་ཚོ་ག་ལེ་ག་ལེ་བོད་པ་མི་ལུས་ན་དེ་འདྲའི་ཡོང་དགོས་ཡ་རེད་ཤག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དངུལ་མེད་ན་བྱ་གི་མི་འདུག་ག་སང་ངས་ནམ་རྒྱུན་རྩེད་མོ་བརྙས་བཀོད་པའི་བཟོ་འདྲ་ཅིག་འདུག་བཤད་བསྡད་ཀྱི་ཡོད་ད། བོད་པ་ལ་ཡ་ནོར་ལྷ་ཛམ་བྷ་ལ་ཡོད་རེད། མགོན་ཁང་ཡོད་རེད། ཅིག་ཞེ་པོ་ཅིག་ཡོད་རེད་དེ་མི་ལུས་ན་ཅི་ཡང་མི་འདུག་ག་རྒྱ་མི་གུང་ཁྲན་ལ་ནོར་ལྷ་ཡོད་མ་རེད་དེ་མི་ལུས་ན་མང་པོ་འདུག་ག་ཤེས་སོང་ང་། ཕྱི་རྒྱལ་མི་གཅིག་ནོར་ལྷ་མེད་པ། ནོར་ལྷ་སུས་མེད་པ། ཡིན་ནའི་མི་ལུས་ན་བི་ལི་ཡོན་ནར་ཡོང་གི་ཡོད་རེད་པ། ང་ཚོ་བོད་པ་ལྷ་སྐྱེས་སོས་སོས་སོས་ཛམ་བྷ་ལ་གྲོད་ཁོག་ལུག་ཞིག་བསྡད་ནས་ཡོད་དེ། ལྷ་ཁོ་རང་མི་ལུས་ན་ཡིན་ན་མ་གཏོགས་ང་ཚོ་མི་ལུས་ན་བཟོ་ཐུབ་མི་འདུག་ག